ག་རེ་ཟེར་གི་དོན་དག་ག་རེ་ཟེར་ན་ཆོས་སྐུ་འོད་དཔག་མེད་ཟེར་དུས་ཁོ་ཆོས་སྐུ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་དགོས་ཟེར་ན། ལོངས་སྐུ་གི་འགྲོ་བ་འདུལ་བའི་གི་ལོངས་སྐུ་ཐམས་ཅད་ཀྱི་བདག་རྐྱེན་བྱེད་པ་དང་རིགས་བདག་བྱེད་རེད་གསུངས་པ་རེད། རིགས་བདག་དང་དེ་བདག་རྐྱེན་ཟེར་བ་དོན་དག་ཧ་ལམ་གཅིག་པ་རེད། ཆོས་སྐུ་བདག་རྐྱེན་བྱས་ནས་ཆོས་སྐུ་ཀློང་ནས་མར་ད་ལོངས་སྐུ་ཐམས་ཅད་དེ་སྤྲུལ་འོང་གི་ཡོད་རེད་བ། ལོངས་སྐུ་གི་རྒྱལ་བ་ཞི་བ་དང་ཁྲོ་བོ་དམ་པ་རིགས་བརྒྱ་ལ་སོགས་པ་དེ་སོགས་ཐམས་ཅད་འགྲོ་བ་འདུལ་བའི་གི་གང་ཟག་གང་ལ་གང་འདུལ་དེ་ལ་དེ་བསྟན་ནས་འགྲོ་བ་འདྲེན་པའི་གི་དོན་དུ་ལ་དེ་མར་སྤྲུལ་ཕེབས་ཡོང་གི་ཡོད་རེད་བ། དེ་སྤྲུལ་པ་པོ་གི་སྤྲུལ་གཞི་ཟེར་ན་འདྲ། འོ་ད་སྤྲུལ་པ་པོ་གི་བདག་པོ་ཟེར་ན་འདྲ། རིགས་ཐམས་ཅད་ཀྱི་གཙོ་བོ་ཟེར་ན་འདྲ། རིགས་ཀྱི་བདག་པོ་ཟེར་ན་དོན་དག་གཅིག་པ་རེད། སྤྲུལ་གཞི་དེ། གང་ཚེ་ཚོ་ཁོང་གིས་བསམ་བཞིན་དུ་དེ་སྤྲུལ་པ་བྱས་ནས་ཕེབས་འདུག་མཁན་དེ་ལ་དེ་རིགས་བདག་ཟེར་ཏེ། དེ་ལ་རིགས་བདག་ཡིན་པའི་རྒྱུ་མཚན་ཆོས་སྐུ་འོད་དཔག་མེད་ཟེར་དགོས་པའི་རྒྱུ་མཚན། རིགས་བདག་ག་རེ་བྱས་ནས་བྱས་རེད་དགོས་ཟེར་ན། ད་འདི་ནས་མར་སླེབས་ཡོང་རེད། ད་དེ་ལ་སྒྲུང་མང་པོ་བཤད་རྒྱུ་འདུག་ང་རང་ཚོ་ཏོག་ཙམ་འགོར་ས་རེད་དེ་ཁྱད་པར་མི་འདུག་ཏོག་ཙམ་མར་སློབ་སྦྱོང་བྱེད་དགོས་ན་ཨེ་རེད། འོ་དེ་ཆོས་སྐུ་འོད་དཔག་མེད་དེ་རིགས་བདག་འོད་དཔག་མེད་ཟེར་ན་ཆོས་སྐུ་འོད་དཔག་མེད་དོན་དག་གཅིག་པ་རེད། རིགས་བདག་ཡི་བཤད་ཚུལ་ག་འདྲ་རེད་ཟེར་རྒྱུ་དེ་རེད། དེ་ཀུན་མཁྱེན་འོད་དཔག་མེད་ཟེར་དུས་ད་སངས་རྒྱས་འོད་དཔག་མེད་ཟེར་གི་ཀུན་མཁྱེན་རེད་ཟེར་དུས་སངས་རྒྱས་ཚར་བའི་ཕྱིར་ཀུན་མཁྱེན་ཟེར་བ་དང་སངས་རྒྱས་ཚར་བའི་དོན་དག་གཅིག་པ་རེད། ད་ཁོང་གིས་ཀུན་མཁྱེན་གྱི་རེད་ཟེར་དུས་ཁོང་གིས་མ་མཁྱེན་པ་ཟེར་མཁན་དེ་དང་མི་མཐོང་པ་ཟེར་མཁན་མ་མཐོང་མི་རིག་ཟེར་བའི་མིང་ཡང་མེད་གསུངས་པ་ནང་བཞིན་ཅན་ཅིག་ད་ཁོང་གིས་མ་ཤེས་པ་གཅིག་ཀྱང་ད་མི་སྲིད་པ་རེད། ཁམས་གསུམ་འཁོར་བ་ནས་བཟུང་སྟེ་ཐར་པ་སངས་རྒྱས་ཀྱི་ས་ཡི་བར་དུ་ལ་འཁོར་འདས་གཉིས་ཀྱིས་བསྡུས་པའི་ད་གཞི་གྲུབ་ཚར་ཚད་ཡོད་སྲིད་ཚད་ཐམས་ཅད་ཁོང་གི་མཁྱེན་པས་ཁྱབ་རེད། ཁོང་གི་མཁྱེན་པ་ལ་ཉེ་རིང་ཡོད་མ་རེད། ངོ་ལྐོག་ཡོད་མ་རེད། མདུན་རྒྱབ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་གྱི་སྒོ་ནས་ཀུན་མཁྱེན་རེད་ཟེར་དུས་ཀུན་མཁྱེན་འོད་དཔག་མེད་ཀྱི་མཁྱེན་ཚུལ་ག་འདྲ་རེད་དགོས་ཟེར་བའི་གི་ཐོག་ནས་དེ་ཕྱོགས་གཅིག་ཚང་འོང་གི་ཡོད་རེད། འོ་དེ་འདྲེན་པ་འོད་དཔག་མེད་ཟེར་དུས་ད་ཁོང་གི་སྐུ་དངོས་པོ་འོད་དཔག་མེད་ཀྱི་སྐུ་རང་གི་ཐོག་ནས་ཡང་འགྲོ་བ་འདྲེན་པ་བྱེད་ཀྱི་རེད། སྐུ་ཞི་བ་དང་ཁྲོ་བོ་ཡི་དམ་ལྷ་ཚོགས་འདྲ་འདྲ་མི་འདྲ་སྟོང་ལ་བཞེངས་ནས། ཁྲོ་བོ་དང་ཁྲོ་མོ་གི་ཚོགས་ལ་བཞེངས་དགོས་ན་འདྲ། ཞི་བ་དང་ཞི་བ་མོ་གི་ཚོགས་ལ་བཞེངས་དགོས་ན་བཞེངས་ཀྱི་འཇུག་ནས་དེ་འགྲོ་བ་ཐམས་ཅད་འདྲེན་པ་བྱེད་ཀྱི་རེད་ཟེར། བར་དོ་ཞལ་ནས་ཞལ་དུ་འདྲེན་པ་སོགས་གསུངས་ཏེ་ཚེ་འདི་ཙམ་མིན་གྱི་བར་དོ་དང་ཕྱི་མ་ཚུན་ཆད་ནས་བཟུང་སྟེ་ཁོང་ཕེབས། ཁོང་གི་རྒྱུག་ཁོང་གི་དེ་ནས་གི་སྤྲུལ་པ་སྤྲུལ་མ་ཐམས་ཅད་ཡང་དེ་ནས་མངགས་ནས། འོ་ད་དེ་འདྲའི་བྱས་ནས་འགྲོ་བ་ཐམས་ཅད་འདྲེན་པ་བྱེད་ཀྱི་རེད་ཟེར་ནས་ག་དུས་ཐུག་ཐུག་ཏུ་འདྲེན་པ་བྱེད་སྟངས་ཀྱི་སྐོར་ནས་དེ་འདྲེན་པ་འོད་དཔག་མེད་རེད་གསུང་དགོས་ཀྱི་དེ་རེད། རྒྱལ་བ་ཚེ་དཔག་མེད་དང་མགོན་པོ་ཚེ་དཔག་མེད་ཟེར་གྱི་དོན་དག་གཅིག་པོ་རེད། མགོན་དང་སྐྱབས་དང་དཔུང་གཉེན་དམ་པ་དེ་ནི་གནས་སྐབས་ཙམ་གྱི་མགོན་བྱེད་དགོས་ཀྱི་ཡོད་ན་འདྲ། ཁ་ཟ་མེད་ཀྱི་ཟས་ལས་སྐྱོབ་དགོས་ཀྱི་ཡོད་ན་འདྲ། རྒྱ་གོས་མེད་ཀྱི་གོས་ལས་སྐྱོབ་དགོས་ཀྱི་ཡོད་ན་འདྲ། ལུས་ནོར་མེད་ཀྱི་ནོར་ལས་སྐྱོབ་དགོས་ཀྱི་ཡོད་ན་འདྲ། ཚ་གྲང་བཀྲེས་སྐོམ་གྱི་སྡུག་བསྔལ་རིགས་དྲུག་སོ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 ་གི་གནས་དང་སྡུག་བསྔལ་སོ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 ་ནས་དེ་སྐྱབས་དང་མགོན། སྐྱབས་མེད་ལ་སྐྱབས་བྱེད། མགོན་གྱི་མེད་ལ་མགོན་བྱས་ནས་དེ་དེ་འདྲའི་མཛད་པ་བྱེད་པ། མཛད་པའི་གི་དུས་དེ་ཡང་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་འགོ་བཙུགས་ཚར་རེད་དེ། དུས་ད་ལྟ་ཡང་དེ་བདེ་བ་ཅན་ལ་སྐྱེས་ནས་བསྡད། འཇིག་རྟེན་འདི་གི་བསྐལ་པ་གཅིག་ལ་ཡང་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཉི་མ་གཅིག་ཉིད་གཅིག་པ་རེད་བ། བསྐལ་བཟང་དེ་བསྐལ་པའི་ཡུལ་བདེ་བ་ཅན་གྱི་ཞག་གཅིག་ཡིན་ཟེར་བ་ནང་བཞིན་ཅན་གྱི་བཤད་ནས། དེ་མ་འོངས་པ་ལ་ཡང་ཁམས་གསུམ་འཁོར་བ་སྟོངས་མ་ཚར། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འདྲེན་མ་ཚར་གྱི་བར་དུ་ད་རུང་ལ་ཁོང་གིས་འདྲེན་པ་བྱེད་ཀྱི་རེད། བྱས་ཙང་ཁོང་གི་ཚེ་ལ་སྐུ་ཚེ་ལ་དཔག་ཏུ་མེད་པ་རེད། ཚེ་ཟད་རྒྱུ། ཚེ་ཟད་ནས་ཅིག་རྒས་སོང་རྒྱུ། རྒུད་སོང་རྒྱུ། འདས་སོང་རྒྱུ། མྱ་ངན་ལས་འདས་པའི་དེ་འདྲ་ཡོང་རྒྱུ་ཡོད་ནི་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་མགོན་ཚར། མགོན་རྒྱུ་ཐམས་ཅད་མགོན་ཚར། འདྲེན་རྒྱུ་ཐམས་ཅད་འདྲེན་མ་ཚར་བར་དུ་ད་རུང་འདྲེན་གྱི་རེད་ཟེར། ཚེ་དཔག་ཏུ་མེད་པ་དང་མགོན་པོ་ཚེ་དཔག་མེད་ཟེར་ནས་མགོན་སྐྱབས་བྱས་ནས་ཚེ་དཔག་ཏུ་མེད་པ་ལ་བཞུགས་ཀྱི་རེད་ཟེར་ནས། འོ་ད་དེ་འདྲའི་གཅིག་གི་རྒྱུ་མཚན་གྱི་ཐོག་ནས་ཡང་ཕྱག་གཅིག་འཚལ་འོང་གི་རེད། འོ་ད་དེ་སོགས་ཐམས་ཅད་བྱས་ནས་དེ་མཚན་གྱི་རྣམ་གྲངས་མི་འདྲ་བ་བཞིའི་སྒོ་ནས་དེ་ཕྱག་འཚལ་གྱི་རེད་གསུངས། ད་དེའི་ནང་ནས་ད་དང་པོ། ད་མཚན་ཐོས་ནས་ཐལ་མོ་སྦྱར་བའི་ཕན་ཡོན་གསུངས་པ་དེ་དེ་སོགས་ཐམས་ཅད་ཡིན་དུས། ད་ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་ཕྱག་གཡས་འོད་ཟེར་ལས་སྤྲུལ་སྤྱན་རས་གཟིགས། ཡོངས་སྤྲུལ། དེ་ནས་སྤྱན་རས་གཟིགས་དབང་བྱེ་བ་བརྒྱ། ཕྱག་གཡས་འོད་ཟེར་ལས་སྤྲུལ་སྒྲོལ་མ་སྟེ། ཡོངས་སྤྲུལ་སྒྲོལ་མ་བྱེ་བ་ཕྲག་བརྒྱ་འགྱེད། ཐུགས་ཀྱི་འོད་ཟེར་ལས་སྤྲུལ་པདྨ་འབྱུང་། ཡོངས་སྤྲུལ་ཨོ་རྒྱན་བྱེ་བ་ཕྲག་བརྒྱ་འགྱེད་གསུངས་ནས། འོ་ད་དེ་ནས་མར་ལ། ད་ཁོང་ག་རེ་ཟེར་དགོས་རེད། ཆོས་སྐུ་སྣང་བ་མཐའ་ཡས་ཆོས་སྐུ་རེད་ཟེར་དགོས་རྒྱུ་འདྲ་པོ་དང་། རིགས་བདག་ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་པོ་རེད་གསུངས་སོང་ང་། རིགས་ཀྱི་བདག་པོ་ཟེར་དུས། རྒྱལ་བ་སུ་དང་སུ་གི་རིགས་བདག་རེད་དགོས་ཟེར་དུས། རིགས་བདག་ཟེར་དུས་སྤྲུལ་གཞི་ཟེར་གི་རེད། སྤྲུལ་པ་བྱེད་པ་པོ་དེ། སྤྲུལ་གཞི་འོད་དཔག་མེད་ཁོང་རང་རང་བྱས་ནས་ད་སྐུ་སྤྲུལ་པ་བྱས་ནས། རྒྱལ་བའི་ལྷ་ཚོགས་སོ་སོ་འདྲ་མི་འདྲ་གི་སྐུ་བཞེངས། ཞི་བ་ཁྲོ་བོ་འདྲ་མི་འདྲ་བཞེངས། གསུང་གི་སྤྲུལ་པ་བྱས་ནས་དམ་པའི་ཆོས་སྣ་ཚོགས་སུ་སྤྲུལ་ནས་ཕེབས། གསུང་གི་སྤྲུལ་པ་མདོ་དང་རྒྱུད་སྡེ་སྣ་ཚོགས་ཀྱི་འགྲོ་བ་འདྲེན་པ་བྱེད་པའི་དོན་དུ་ལ་ཁོང་ཕེབས། ཐུགས་ཀྱི་སྤྲུལ་པ་ཟེར་མཁན་དེ་ད་གཞི་རྩ་རེད། སྐུའི་སྤྲུལ་པ་བྱེད་དགོས་ན་ཐུགས་ཀྱི་གཞི་བྱས་ནས་སྤྲུལ་དགོས་ཀྱི་ཡོད་རེད། གསུང་གི་སྤྲུལ་པ་བྱེད་དགོས་ཀྱི་ན་ཐུགས་ཀྱི་གཞི་བྱས་ནས་སྤྲུལ་དགོས་ཀྱི་ཡོད་རེད། ཐུགས་ཀྱི་སྤྲུལ་པ་སྣ་ཚོགས་པ་མཛད་ནས་ད་རྫུ་འཕྲུལ། དྲན་རྟེན། སྤྱན་ལྔ། མངོན་ཤེས། རྫུ་འཕྲུལ། མོས་པ་སྣ་ཚོགས་ བར་དོ་ཚུན་ཆད་ནས་བཟུང་སྟེ་ད་འདྲ་མི་འདྲ་ཞུ་ནས་དེ་ག་ཞབས་ཀྱི་ཐུག་ངན་གྱི་ཐུག་བྱས་ནས་དེ་ཕེབས་ཀྱི་ཡོད་རེད་བ། འོ་ད་དེ་ཚོ་ཐམས་ཅད་བྱས་ནས་དེ་ཕེབས་ཚུལ་གྱི་སྐོར་དེ་སླེབས་ཡོང་རེད། ཁྱད་པར་དུ་དེ་ན་ཁོང་གིས་ད་རིགས་བདག་བྱས་ནས་མར་སྤྲུལ་དགོས་རྒྱུ་གི་དེ་བསམ་བཞིན་དུ་ཁོང་རིགས་བདག་བྱས་ནས། རིགས་བདག་སྣང་བ་ཆོས་སྐུ་འོད་དཔག་མེད་ཁོང་རིགས་རང་བྱས་ནས་འགྲོ་བ་འདྲེན་པའི་དོན་དུ་བླ་མའི་གི་སྐུ་སྤྲུལ་དགོས་པ་དེ། ད་གུ་རུ་ཨོ་རྒྱན་པདྨ་འབྱུང་གནས་རེད་གསུངས། སྐད་ཅིག་པོ་ཚད་མ་རེད། ད་པོ་ཏ་ལ་དང་སྐྱོང་ལོ་ཆེན་རྔ་ཡབ་གླིང་དུ་ཨོ་རྒྱན་ཡོད། སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཡོད་དུས་སྤྲུལ་སྐུའི་ཞིང་ཁམས་ཀྱི་བྱེ་བ་བརྒྱ་གི་ནང་ནས་སྤྲུལ་སྐུའི་ཞིང་ཁམས་རེ་རེའི་ནང་ལོགས་ལ་པདྨ་འབྱུང་གནས་རེ་རེ་སྤྲུལ་དུས་ཙམ་ནས་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་ཕྲག་གཅིག་ཡོད་དུས་པདྨ་འབྱུང་གནས་ཡང་དེ་བྱེ་བ་བརྒྱ་ཕྲག་གཅིག་དེ་སྤྲུལ་ཕེབས་ཀྱི་ཡོད་རེད་ཟེར་རྒྱུ་འདྲ་བོ། འོ་ད་དེ་ཁོང་གི་རིགས་བདག་བྱས་ནས་བསམ་བཞིན་དུ་འགྲོ་བ་འདྲེན་པའི་དོན་དུ་ཡི་དམ་ཞི་བ་གཅིག་གི་སྐུ་བཞེངས་དགོས་རྒྱུ་དེ་འཕགས་པ་སྤྱན་རས་གཟིགས་རེད། འཕགས་པ་སྤྱན་རས་གཟིགས་སྐུ་རུ་དེ་ཡང་གཅིག་པོ་མ་རེད། སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ་གི་ཞིང་ཁམས་ནང་ལོགས་བྱེ་བ་བརྒྱ་གི་ནང་ལོགས་ལ། ཞིང་ཁམས་བརྒྱ་ཕྲག་གཅིག་གི་བྱེ་བ་བརྒྱ་ཕྲག་གཅིག་གི་ནང་ལོགས་ལ་དེ་འཕགས་པ་སྤྱན་རས་གཟིགས་བྱེ་བ་བརྒྱ་ཕྲག་གཅིག་སྤྲུལ་ནས་དེ་ནི་འགྲོ་བའི་དོན་བྱེད་ཀྱི་ཡོད་པ། འོ་དེ་བཞིན་དུ་ནི། ཁོང་གི་རིགས་བདག་བྱས་ནས་དེ་མཁའ་འགྲོ་མ་གཅིག་གི་སྐུ་མཁའ་འགྲོ་མ་ཞི་བ་གཅིག་གི་སྐུ་བཞེངས་བཞག་རྒྱུ་དེ་འདི་རྗེ་བཙུན་འཕགས་མ་སྒྲོལ་མ་ཁོང་རེད། དེ་འཕགས་མ་སྒྲོལ་མ་ཁོང་ཡང་ཞིང་ཁམས་གཅིག་དང་སྤྲུལ་སྐུ་གཅིག་རྐྱང་པོ་དང་མ་ཡིན་པ། དེ་སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ་ཕྲག་གཅིག་གི་ནང་ལོགས་ལ་རྗེ་བཙུན་འཕགས་མ་སྒྲོལ་མའི་གི་སྐུ་མི་འདྲ་བ་བྱེ་བ་བརྒྱ་ཕྲག་སྤྲུལ་ནས་དེ་འགྲོ་བ་འདྲེན་པའི་དོན་བྱེད་ཀྱི་ཡོད་རེད་ཟེར་བ་གི་སྐོར་དེ་ད་ལྟའི་མདོ་སྡེ་ནང་དུ་མི་འདྲ་བ་རྒྱུད་སྡེ་ནང་ལ་ཡར་བྲིས་ནས། ད་གནད་འགག་ཐུག་ས་དང་ཁུངས་ལུང་ངོ་མ་དེ་གཏུགས་འདི་མདོ་སྡེ་ཐམས་ཅད་ཀྱི་ཁུངས་དེ་རྒྱུད་སྡེ་ལ་གཏུགས་དགོས་ཀྱི་རེད་ཟེར་ནས་ཁུངས་སྐྱེལ་ར་སྤྲོད་ངོ་མ་བྱེད་ས་དེ་ར་སྤྲོད་ས་དང་ཁུངས་སྐྱེལ་ས་དེ་དེ་མདོ་སྡེ་ཐམས་ཅད་ཁུངས་སྐྱེལ་ས་དེ་རྒྱུད་སྡེ་ལ་གཏུགས་ཀྱི་རེད་ཟེར། ངས་ཁ་སང་གོང་ནས་ཞུས་པ་ནང་བཞིན་འདི་རྒྱུད་སྡེ་ནང་ནས་བྱུང་བའི་གི་དེ་ནི་ཁུངས་ལུང་དུ་བསྟན་པའི་གི་རྒྱུད་སྡེ་ནང་ནས་བྱུང་དགོས་པའི་དོན་དང་མཐུན་པ་བྱས་ནས་དེ་ཆོས་སྐུ་སྣང་བ་མཐའ་ཡས་རིགས་བདག་བྱས་ནས་ཕྱག་གཡས་པ་ལ་དེ་སྤྱན་རས་གཟིགས་བཞེངས་ཚུལ། ཕྱག་གཡས་པ་ལ་རྗེ་བཙུན་འཕགས་མ་སྒྲོལ་མ་སྐུ་བཞེངས་ཚུལ། དེ་ནས་ཐུགས་ཀྱི་འོད་ཟེར་ལས་མར་པདྨ་འབྱུང་གནས་བླ་མའི་གི་སྐུ་བཞེངས་ཚུལ། དེ་བླ་མ་ཡི་དམ་མཁའ་འགྲོ་རྣམ་པ་གསུམ་གྱི་སྐུ་བཞེངས་བཞག་རྒྱུ། དེ་སྔགས་གསུམ་པོ་དེ་ཡང་དེ་བླ་མའི་གི་ལྷ་སྐལ་གངས་ཅན་འགྲོ་བ་བོད་ཀྱི་ལྷ་སྐལ་གྱི་གྱུར་པའི་གི་བླ་མ་གཙོ་བོ་དེ་དེ་པདྨ་འབྱུང་གནས་གྱུར་ཚུལ། ཡི་དམ་ཀུན་གྱི་དེ་ལྷ་སྐལ་གཙོ་བོ་དེ་འཕགས་པ་སྤྱན་རས་གཟིགས། མཁའ་འགྲོ་ཀུན་གྱི་ལྷ་སྐལ་གཙོ་བོ་དེ་རྗེ་བཙུན་སྒྲོལ་མ་གྱུར་ཚུལ། དེ་སོགས་ཐམས་ཅད་དེ་ད་རྒྱུད་སྡེའི་ནང་ནས་ཁུངས་ལུང་བྱས་ནས་མར་བྱུང་ཚུལ་ལྟར་དུ་རིམ་པ་བཤད་དགོས་ཀྱི་འདུག་ད་དེ་རིང་ང་རང་ཚོ་གི་དེ་གའི་རིམ་པ་དེ་འགོ་བཙུགས་ཟིན་ཤེས་ཚར་ས་མ་རེད། དེ་མ་ཚར་ན་ཅི་མི་འདུག་ད་དེ་ན་བཞག་དེ་རྗེས་མའི་གི་སྐབས་སུ་ང་རང་ཚོ་རིམ་པ་བཞིན་དུ་འདི་ལ་སློབ་སྦྱོང་བྱེད་རྒྱུ། འོ་དེ་འདྲ་ཡི་ཆོས་སྐུ་སྣང་བ་མཐའ་ཡས་རིགས་ཀྱི་བདག་པོ་བྱས་ནས་དེ་འཕགས་པ་སྤྱན་རས་གཟིགས་ག་འདྲའི་བྱུང་རེད་གོ། དེ་རྗེ་བཙུན་སྒྲོལ་མའང་ཧ་ཅང་གི་འབྲེལ་བ་ཆེ་པོ་ཅན་གྱི་རེད། ཁོང་རྣམ་པ་གཉིས་ད་ཕ་མ་འདྲ་ཅིག་ཡོད་ཁམས་བྱས་ན་དུ་ཕ་མ་གཅིག་གི་ཅིག་བུ་སྤུན་འདྲ་མིང་སྲིང་འདྲ་ཅིག་རེད། ཆོས་སྐུ་སྣང་བ་མཐའ་ཡས་རིགས་བདག་གཅིག་བྱས་དགོས་པ་དེ་ལ་བརྟེན་ནས་དེ་སྤྱན་རས་གཟིགས་དང་སྒྲོལ་མ་གཉིས་པོ་དེ་མིང་སྲིང་གཉེན་ལྟ་བུ་ཅན་གྱི། སྤྲུལ་སྐུ་པདྨ་འབྱུང་གནས་གསུམ་དེ་མིང་སྲིང་གསུམ་འདྲ་པོ་ཅན་གྱི་རེད། དེ་དེ་སོགས་ཐམས་ཅད་མར་ཕེབས་ཚུལ་དེ་སོགས་ཐམས་ཅད་ག་ལེ་ང་རང་ཚོ་རྗེས་མ་རྗེས་མ་བྱས་ནས་མར་འགྲོ་རྒྱུ་བྱེད། འོ་དེ་འདྲ་ཡིན། འོ་ཐུགས་རྗེ་ཆེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་